ཤོག་གྲངས་239། འབྱུང་འགྱུར་གྱི་དཀའ་ཚེགས། འཛམ་གླིང་ནང་གི་ཆོས་ལུགས་རྣམས་ཕན་ཚུན་ཞི་མཐུན་ངང་མཉམ་གནས་ཐུབ་སྲིད་པ། ང་རང་ནོར་མེད་ན། གལ་ཆེ་བའི་མཇུག་འབྲས་གསུམ་ཡོང་ངེས། དང་པོ་ནི། ཆོས་ལུགས་ནི་ང་ཚོའི་འགྲོ་བ་མིའི་ཁྱིམ་ཚང་ཆེན་པོ་འདིའི་ནང་བསྐྱར་དུ་འཁྲུག་རྩོད་དང་དཀའ་རྙོག་གི་འབྱུང་རྩ་ཞིག་ཏུ་མི་འགྱུར་བ་བྱ་རྒྱུའི་ཆོད་སེམས་ཡོད་ན། འཛམ་གླིང་ནང་གི་རླབས་ཆེན་ཆོས་ལུགས་ཁག་གི་རྗེས་འབྲང་པ་ཚོར་ནུས་པ་ཏན་ཏན་ཡོད། གཉིས་པ་ནི། ལྟ་གྲུབ་ཀྱི་ཁྱད་པར་ཁས་ལེན་པ་དང་ཆབས་ཅིག་སྙིང་རྗེ་ནི་ང་ཚོ་སྤྱི་མཐུན་དང་གཞི་རྩའི་སེམས་འདུན་གྱི་རིན་ཐང་ཞིག་ཏུ་ཁ་ཞེ་གཉིས་མེད་ཀྱིས་བརྩི་མཐོང་བྱེད་ཐུབ་ན། ང་ཚོས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་སྐད་ཆ་ཤོད་ཐུབ། དེས་ན་ང་ཚོས་ཕན་ཐོགས་ཆེ་བའི་སྐུལ་འདེད་ཅིག་ཏུ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་པ་དང་། ཆོས་ལ་ཡིད་ཆེས་ཡོད་མཁན་ས་ཡ་མང་པོའི་དབང་ཤུགས་དང་ནུས་པ་ཕོན་ཆེན་ཞིག་ཞི་བདེ་དང་འགྲོ་བ་མིའི་བདེ་སྐྱིད་ཀྱི་སླད་དུ་སྟངས་འཛིན་བྱེད་ཐུབ། གསུམ་པ་ནི། ད་ལྟའི་ཆར་འགྲོ་བ་མིའི་ལས་དོན་གལ་ཆེ་ཤོས་དེ། འཛམ་གླིང་ནང་གི་མི་རྣམས་འཆམ་མཐུན་ངང་ཞི་བདེའི་ཐོག་ནས་མཉམ་གནས་ཐུབ་པ་བྱ་རྒྱུ་དེ་ཡིན་པ་ང་ཚོས་ངོས་འཛིན་ཐུབ་ན། ད་གཟོད་འཛམ་གླིང་གི་ཆོས་ལུགས་ཁག་ལ་ལས་འགན་གལ་ཆེན་པོ་ཡོད། དེ་ནི་གལ་ཆེ་ཤོས་ཡིན་ལ། ཕལ་ཆེར་སྒྲུབ་ཁག་ཤོས་ཀྱང་ཡིན། འདིར་འཛམ་གླིང་ནང་གི་ཆོས་ལུགས་ཁག་གིས་མང་གཙོའི་སྲིད་དོན་རིག་པའི་ལམ་ལུགས་ཐོག་ནས་སློབ་སྦྱོང་ལེན་རྒྱུ་ཡོད། སྲིད་དོན་གྱི་ཚོགས་པ་མི་འདྲ་བ་ཁག་གིས་མངོན་གསལ་དོད་པོར་ལྟ་ཚུལ་མི་འདྲ་བར་ཕྱོགས་འཛིན་བྱེད་ཅིང་། ཐ་ན་མངོན་དུ་མ་གྱུར་བའི་ལྟ་ཚུལ་འགར་ཡང་ཕྱོགས་འཛིན་བྱེད་ནའང་། ཁོ་ཚོས་ཆབ་སྲིད་ཀྱི་ལམ་ལུགས་གཅིག་གི་ནང་འཆམ་མཐུན་ངང་གནས་ཤིང་། སྤྱི་ཚོགས་ལ་ཞབས་འདེགས་བསྒྲུབ་རྒྱུར་ནུས་པ་གཅིག་ཏུ་སྤུངས་ཐུབ་ཀྱི་ཡོད། དེར་བརྟེན་འཛམ་གླིང་གི་ཆོས་ལུགས་ཁག་གིས་དེ་དང་གཅིག་མཚུངས་ཤིག་བྱེད་མི་ཐུབ་པའི་རྒྱུ་མཚན་གང་ཡིན་ནམ། གུས་བརྩིའི་ཐོག་ནས་རང་གཞན་ཀུན་གྱི་ཆོས་ལུགས་ངོས་འཛིན་བྱེད་པའི་ཐོག་ལ་གཞི་བཞག་སྟེ། སྣ་མང་རིང་ལུགས་ལ་ཁ་ཞེ་གཉིས་མེད་ཀྱིས་གཅེས་སྤྲས་བྱེད་པ་ནི། དེ་སྒྲུབ་པའི་སྔོན་འགྲོའི་དགོས་མཁོ་ཡིན། རྒྱུ་མཚན་གཉིས་ལ་བརྟེན་ནས་དེ་ནི་དཀའ་ལས་ཁག་ཤོས་ཡིན། དང་པོ། འཛམ་གླིང་ཞི་བདེའི་དམིགས་ཡུལ་དེ་འགྲུབ་དཀའ་བ་དང་། གཉིས་པ་ནི། ཆོས་ལ་ཡིད་ཆེས་ཡོད་མཁན་དང་མེད་མཁན་ཚོས་ཕན་ཚུན་ངོས་འཛིན་བྱ་རྒྱུ་ཙམ་མིན་པར། ད་དུང་ཆོས་ལུགས་རིས་མེད་པ་ཚོས་ཀྱང་ཆོས་དད་ཡོད་མཁན་རྣམས་ངོས་ལེན་བྱེད་དགོས། ཤོག་གྲངས་240། ཆོས་ལུགས་དང་དྲག་སྤྱོད། ལོ་རྒྱུས་ཀྱི་ཁྲོད་ཆོས་ལུགས་ཀྱི་དཀའ་རྙོག་དང་འཐེན་འཁྱེར་གྱི་གཞི་རྩ་བྱས་པའི་རྒྱུ་མཚན་ལ་བརྟེན་ནས། སྲོལ་རྒྱུན་གྱི་ཆོས་ལུགས་ཆེ་ཁག་ཚང་མས་ཆོས་ལུགས་ཀྱི་འཐེན་འཁྱེར་དང་དཀའ་རྙོག་སྡུག་བསྔལ་བཅས་ཀྱི་རྐྱེན་རྩ་ཞིག་བྱས་ཡོད་པ་དང་། མུ་མཐུད་བྱེད་སྲིད་པ་ངོས་ལེན་བྱ་རྒྱུ་གནད་འགག་ཆེན་པོ་ཡིན། དེ་ཡང་རང་ངོས་ནས་སློབ་སྦྱོང་ཞིབ་ཚགས་བྱས་ཏེ་ངོས་ལེན་བྱེད་དགོས། དེ་ལྟར་བྱུང་ན་སྲོལ་རྒྱུན་བྱེ་བྲག་པ་གཅིག་གི་རྗེས་འཇུག་པ་ཚོས་གཞི་འཛིན་རིང་ལུགས་དང་། མི་གསོད་པ། རང་ལུགས་གཞི་འཛིན། དྲག་སྤྱོད་བཅས་ཀྱི་ཁ་གཏད་དུ་བག་ཟོན་ཆེན་པོས་གནས་ཐུབ། ས་གནས་དང་རྒྱལ་སྤྱི་གཉིས་ཀའི་འཛམ་གླིང་ནང་གི་ཆོས་ལུགས་ཁག་གི་དབུ་ཁྲིད་རྣམས་ཀྱིས་རང་རང་སོ་སོའི་ཆོས་ལུགས་དེ་དྲག་སྤྱོད་ཀྱི་རྒྱབ་རྟེན་དུ་བེད་སྤྱོད་གཏོང་མི་ཉན་ཞེས་རྒྱུན་དུ་ནན་བརྗོད་བྱ་རྒྱུ་གནད་འགག་ཤིན་ཏུ་ཆེ། དེ་ནི་སྒེར་དང་ཆོས་སྡེ་གཉིས་ཀའི་ངོས་ནས་ངེས་པར་དུ་ཤེས་དགོས་པ་དང་། གང་ཐུབ་ཅི་ཐུབ་ཀྱིས་ལག་བསྟར་བྱེད་དགོས་ཀྱི་ཡོད། སྤྱི་དང་མི་མཐུན་པའི་ཚོགས་སྡེ་དང་གང་ཟག་སྒེར་པ་རེ་ཟུང་གིས་ཆོས་ཀྱི་མིང་ཐོག་ནས་སོ་སོའི་དགའ་མོས་ལྟར་འཚེ་བའི་ལས་སུ་འཇུག་གི་ཡོད་པ་གསལ་པོ་རེད། འོན་ཏེ་དྲག་སྤྱོད་ཀྱི་ཁ་གཏད་དུ་ལངས་རྒྱུ་དང་སོ་སོའི་དབང་ཆ་དེ་ལྟའི་ཐལ་སྤྱོད་པའི་ཚོད་འཛིན་འོག་མི་ཤོར་བ་བྱ་རྒྱུ་ནི། ཆོས་ཀྱི་རྗེས་འབྲང་པ་འཛམ་གླིང་ཧྲིལ་པོར་ཟེར་གྱི་མེད། ཆོས་ཀྱི་རྗེས་འབྲང་པ་ཚང་མའི་ཁེ་ཕན་ལ་ཐུག་ཡོད། ཆོས་ལུགས་དང་དྲག་སྤྱོད་དབར་འབྲེལ་བ་བྱུང་ཚུལ་ཤེས་རྟོགས་བྱེད་པའི་ཁྲོད། རྐྱེན་རྩ་དུ་མ་ཡོད་པ་རྣམས་སོ་སོར་དབྱེ་འབྱེད་བྱ་རྒྱུ་གལ་ཆེན་པོ་ཡིན། དང་པོ། ཕྱོགས་འཛིན་རིང་ལུགས། སོ་སོའི་དད་མོས་ལ་གཞིགས་པའི་གཞི་འཛིན་རིང་ལུགས་ཀྱི་ལངས་ཕྱོགས། ཕྱོགས་འཛིན་རིང་ལུགས་དེ་ཉིད་དཀའ་རྙོག་གི་གཞི་རྩའི་རྐྱེན་དུ་འགྱུར་སྲིད་པ་དང་། གཉིས་པ། ངས་གོང་དུ་བརྗོད་པ་བཞིན། རྒྱུན་དུ་ཆོས་ལུགས་ཀྱི་དྲག་སྤྱོད་ལྟ་བུར་མཐོང་བ་རྣམས། མདོར་ན་ལོ་རྒྱུས་དང་སྤྱི་ཚོགས། ཆབ་སྲིད། དཔལ་འབྱོར་བཅས་ཀྱི་རྙོག་འཛིང་ཆེ་བའི་གནས་སྟངས་ཀྱི་འབྲས་བུ་ཆགས་ཡོད། དྲག་སྤྱོད་ཀྱི་རྐྱེན་དེ་གཉིས་ཀས་འགྲོ་བ་མིའི་རིགས་ལ་སེམས་དོན་གྱི་ལམ་ཞིག་བསྐྲུན་རྒྱུའི་ཚབ་ཏུ། རང་རང་སོ་སོའི་ཆོས་ལུགས་དེ་རང་རྐྱ་བའི་ངོ་བོར་སྒྲོ་བཏགས་པ་ལས་ ཆོས་ལུགས་ནང་ཕན་ཚུན་འགལ་ཟླ་ལྟ་བུར་ལྟ་བའི་རྐྱེན་དུ་གྱུར། ཆོས་ལུགས་དེ་རང་རྐྱ་བའི་ངོ་བོར་བཏགས་པའི་ནང་པའི་གསུང་རྒྱུན་ལྟར་བརྗོད་ན། སྨན་དེ་ཉིད་དུག་གི་ངོ་བོར་འགྱུར་བ་དང་འདྲ་བ་ཡིན། ཆོས་ཀྱི་རྩ་བའི་དམིགས་དོན་ནི་སེམས་འདུལ་རྒྱུ་དང་ཤེས་རབ་ཀྱི་མིག་འབྱེད་རྒྱུ་དེ་ཡིན། འོན་ཀྱང་རྒྱུན་དུ་ཆོས་ལུགས་བྱེ་བྲག་པ་ཞིག་གི་རྗེས་འཇུག་པ་རྣམས་ཀྱིས་སོ་སོའི་མི་དགེ་བའི་བསམ་བློའི་དབང་གིས་ཆོས་ཀྱི་བསླབ་བྱ་རྣམས་ལ་ལྷད་སྐྱོན་གཏོང་བ་དང་། དེ་ལ་བརྟེན་ནས་ཆོས་ཀྱི་སེམས་རྨོངས་འཇུག་པ་དང་། མི་དགེ་བའི་སེམས་སྐྱེ་རུ་འཇུག་གི་ཡོད། དེ་ལྟར་ན། ཆོས་ལུགས་ནི་འདོད་ཆགས་དང་འཁོན་འཛིན་གྱི་རྒྱུར་གྱུར་ནས། མཐར་ཤོག་ཁག་དང་རྩོད་རྙོག་ཉོན་མོངས་སོགས་འཕེལ་འཇུག་གི་ཡོད། དེར་བརྟེན། འགན་འཁྲི་ཡོད་པའི་ཆོས་ལུགས་ཀྱི་དབུ་ཁྲིད་ཚོའི་ལས་འགན་གཙོ་བོ་ནི། དེ་ལས་སྲུང་སྐྱོབ་བྱེད་རྒྱུ་དེ་ཡིན། སོ་སོའི་ཆོས་ལུགས་དེ་སེམས་ནང་གི་བག་ལ་ཉལ་བའི་གནོད་འཚེ་ཅན་གྱི་འདོད་ཕྱོགས་རྣམས་ཀྱི་གཉེན་པོར་བཅོས་ཐུབ་པ་ཞིག་བྱེད་དགོས་པ་ལས། དྲག་སྤྱོད་ཀྱི་རྒྱབ་རྟེན་དུ་མི་འགྱུར་བ་ངེས་པར་དུ་བྱེད་དགོས། འདིར་དཀའ་ངལ་ཧ་ཅང་ཆེན་པོ་ཡོད། ཆོས་ལུགས་སོ་སོའི་སྲོལ་རྒྱུན་གྱི་བརྗོད་པ་འདྲ་མིན་ནང་། དོན་དངོས་ཐོག་སྙིང་རྗེར་དོ་ནན་ཆེན་པོ་བྱེད་ཅིང་། སྤུན་ཟླ་མི་རིགས་རྣམས་ཕན་ཚུན་གཅེན་གཅུང་དང་དཀོན་མཆོག་གཅིག་གི་བུ་ཕྲུག་ཡང་ན་སེམས་ཅན་ཐམས་ཅད་རང་གི་མ་བྱེད་མྱོང་བ་བཅས་ཀྱི་འདུ་ཤེས་འཛིན་དགོས་ཚུལ་གསུང་གི་ཡོད། འོན་ཀྱང་ཆོས་ལུགས་ནང་ཁུལ་གྱི་ལོ་རྒྱུས་ལ་བལྟས་ན། རྩོད་རྙོག་དང་འཁོན་འཛིན་གྱིས་ཁེངས་པའང་བྱུང་ཡོད། དེར་བརྟེན། གཅིག་འགྲིག་གི་མེད་པ་གསལ་པོ་རེད། མི་རྣམས་དཀོན་མཆོག་གི་བུ་ཕྲུག་ཡིན་སྐོར་སྐད་ཆ་ཤོད་པ་དང་སྦྲགས། ཆོས་ལུགས་འདྲ་མིན་གྱི་རྗེས་འཇུག་ཐད་ལ་སླེབས་སྐབས། དེའི་དོན་དག་གཏིང་བརྗེད་འགྲོ་གི་ཡོད། ནང་པ་ཚོས་མ་རྒན་སེམས་ཅན་ཐམས་ཅད་ཅེས་སྐད་ཆ་ཤོད་ནའང་། ཆོས་ལུགས་གཞན་གྱི་རྗེས་འཇུག་པ་ཚོ་དང་འབྲེལ་བ་བྱེད་སྐབས། དེར་སྣང་ཆུང་ཤོར་གྱི་ཡོད། དེར་བརྟེན། འབྲེལ་མཚམས་གཅོད་མཁན་དེ་གང་ནས་བྱུང་གི་ཡོད་དམ། ཉམས་ལེན་པ་སྒེར་གྱི་རིམ་པའི་ཐོག་ནས་གཏིང་ཟབ་པོར་ཆོས་ཀྱི་བསླབ་བྱ་རྣམས་ཉིན་རེའི་མི་ཚེའི་ནང་འདྲེས་རྒྱུའི་འདོད་པ་དགོས་ཤིང་། རང་རང་སོ་སོའི་ཆོས་ཀྱི་སྙིང་པོ་མི་འདྲ་བ་རྣམས་ཀྱིས་སོ་སོའི་སེམས་རྒྱུད་འདུལ་ཐུབ་པ་བྱེད་དགོས་ཀྱི་ཡོད། ང་ཚོ་ཆོས་ཕྱོགས་ཀྱི་ལམ་གདམ་ག་བྱེད་མཁན་རྣམས་ཀྱིས་སོ་སོའི་ཆོས་ལུགས་ནས་གསུངས་པའི་རྩ་ཆེའི་ཀུན་སྤྱོད་ཀྱི་བཀའ་ལུང་ཞིག་ཁས་ལེན་བྱེད་ཀྱི་ཡོད། དེར་བརྟེན་སོ་སོའི་དམ་བཅའ་དེ་དང་མི་འགལ་བར་གནས་ཐུབ་པ་ངེས་པར་དུ་བྱེད་དགོས། ཆོས་ཕྱོགས་ཀྱི་ལམ་གདམ་ག་བྱེད་པ་ནི་སྒེར་གྱི་འདོད་མོས་ཀྱི་གནད་དོན་ཞིག་ཡིན། འོན་ཀྱང་ང་ཚོས་བདམས་ཟིན་པའི་རྗེས་ཞེན་དང་མཐུན་པའི་སྒོ་ནས་རྒྱུན་བརྟན་པོར་ཚུལ་བཞིན་དུ་ཉམས་ལེན་བྱེད་རྒྱུ་གལ་ཆེན་པོ་རེད། ཕྱོགས་གཞན་ཞིག་ནས་བརྗོད་ན། ང་ཚོས་སོ་སོའི་ཆོས་ལུགས་ལ་དད་སེམས་བཅངས་པ་བཞིན། ངེས་པར་དུ་ཁ་ཞེ་གཉིས་མེད་བྱེད་དགོས། དེ་ལས་ལྡོག་སྟེ། གལ་སྲིད་ཉིན་རེའི་མི་ཚེའི་ནང་སོ་སོའི་ཆོས་ཀྱིས་སོ་སོར་ཕན་ཐོགས་ཅི་ཡང་ཡོང་གི་མི་འདུག་ན། དྲང་པོར་བཤད་ན། ང་ཚོས་ཁ་ནས་གང་བརྗོད་ཀྱང་དོན་དངོས་སུ་ཆོས་ཉམས་ལེན་བྱེད་ཀྱི་མེད་པའི་རྟགས་རེད། ཁ་ཡོད་ལག་ཡོད་ཀྱི་ཐོག་ནས་བཤད་ན། འཛམ་གླིང་ནང་བྱུང་དང་འབྱུང་བཞིན་པའི་རྩོད་རྙོག་གམ། མི་མཐུན་པའི་རྐྱེན་རྣམས་བཟློག་པའི་སླད་དུ། ང་རང་ཚོ་སོ་སོའི་ཆོས་ལུགས་ལ་བརྟེན་ནས་འགོག་ཐབས་བྱ་རྒྱུ་ནི། ང་ཚོ་ཆོས་ལ་ཡིད་ཆེས་ཡོད་མཁན་ཚོས་འགྲོ་བ་མིའི་རིགས་ལ་སྒྲུབ་དགོས་པའི་ལས་འགན་ཞིག་ཡིན། འཛམ་གླིང་ཞི་བདེའི་ཆེད་དེ་ནི་ང་ཚོས་སྒྲུབ་ཐུབ་པའི་ཞབས་འདེགས་ཆུང་ཆུང་ཞིག་ཆགས་ཡོད། འདིའི་ཐད་ཚོར་བ་སྐྱེན་པའི་གནད་དོན་ཞིག་ནི། ཆོས་ལུགས་བརྗེ་བསྒྱུར་བྱེད་པ་དེ་ཡིན། ཡེ་ཤུ་དང་ཁ་ཆེའི་ཆོས་ལུགས་ནང་ཆོས་ལུགས་བརྗེ་བསྒྱུར་གཏོང་དགོས་ཞེས་པ་ནི། ཆོས་ལ་ཡིད་ཆེས་ཡོད་མཁན་ཚོར་རང་འགུལ་ངང་བྱུང་བའི་ཚོར་བ་ཞིག་ཡིན་ཞིང་། རྒྱུ་མཚན་དགོས་སྲིད་པ་ངས་ཤེས་ཀྱི་ཡོད། འོན་ཀྱང་ཆོས་ལུགས་བརྗེ་བསྒྱུར་གཏོང་བ་དེ་རྟག་ཏུ་རང་དབང་ངང་དགའ་མོས་ཀྱིས་བྱེད་དགོས་པ་ལས་བཙན་འགེལ་ལམ་ལྐོག་རྔན་སྤྲད་དེ་བྱ་རྒྱུ་མེད་པ་ཆོས་ལུགས་དེ་དག་གིས་ངོས་ལེན་བྱེད་དགོས་པ་གནད་འགག་ཤིན་ཏུ་ཆེ། ཆོས་ལུགས་ཆེ་ཁག་ཚང་མ་ཕན་ཚུན་འཆམ་མཐུན་ངང་ཉེ་པོར་གནས་པའི་ད་ལྟའི་གོ་ལ་གཅིག་གྱུར་གྱི་དུས་སྐབས་ནང་། ཆོས་ལུགས་བརྗེ་བསྒྱུར་བྱེད་པ་དང་། ལྷག་པར་དུ་བཙན་ཤུགས་དང་སྣང་མེད་ངང་བརྗེ་བསྒྱུར་བྱེད་དུ་འཇུག་པས། དགོས་མེད་ཀྱི་དངངས་སྐྲག་དང་ནུས་ཤུགས་སྤེལ་ནས་རྩོད་རྙོག་སློང་གི་ཡོད། དེ་ངོས་འཛིན་བྱེད་པའི་ཐོག་ནས་ནུབ་ཕྱོགས་སུ་ངོས་ལ་ཆོས་བཤད་བྱེད་རོགས་ཞེས་འབོད་སྐུལ་བྱེད་སྐབས། རྟག་ཏུ་ངས་མི་རྣམས་ལ། ཁྱེད་རང་ཚོའི་ཕ་མེས་ཀྱི་ཆོས་ནི་ཁ་ཆེ་དང་ཡེ་ཤུའི་ཆོས་ལུགས་རེད། སྤྱིར་བཏང་ནས་སོ་སོའི་ཕ་མེས་ཀྱི་ཆོས་ལུགས་འདིའི་ནང་གནས་ན་ཡག་པོ་ཡོད་རེད་ཅེས་དྲན་སྐུལ་ཞུ་གི་ཡོད། དེ་བཞིན་སོག་པོ་ལྟ་བུའི་ཕ་མེས་ནས་ནང་པའི་རྒྱལ་ཁབ་ཡིན་མཁན་ལུང་པའི་ནང་གི་མི་རྣམས་ལ། ངས་ཆོས་ལུགས་བརྗེ་བསྒྱུར་བྱས་པ་ལས། སོ་སོའི་ཕ་མེས་ཀྱི་ཆོས་དེ་ཉམས་ལེན་བྱས་ནས་བསྡད་ན་ལེགས་སྐོར་ཤོད་ཀྱི་ཡོད། ཆོས་ལུགས་དེ་དག་དུས་ཡུན་རིང་པོའི་སྔོན་ནས་རིམ་གྱིས་དར་འཕེལ་བྱུང་བའི་རྒྱུ་མཚན་ལ་བརྟེན་ནས། དམིགས་བསལ་ལོ་རྒྱུས་དང་། རིག་གཞུང་། སྤྱི་ཚོགས་ཀྱི་ཁོར་ཡུག་ཁྲོད། སྤྱིར་བཏང་ས་གནས་ཀྱི་ལྟ་ཚུལ་དང་ཆོས་རྣམས་རིག་གཞུང་དེའི་ནང་གི་མི་མང་ཆེ་བའི་ཆོས་ཕྱོགས་ཀྱི་ཁམས་དང་མོས་པར་ཧ་ཅང་འཚམ་པོ་ཡོད། དམིགས་བསལ་གྱི་རིགས་དེ་འདྲ་རྟག་ཏུ་ཡོད་པ་བརྗོད་མི་དགོས། འོན་ཀྱང་སོ་སོས་བརྟག་དཔྱད་རྒྱུན་རིང་པོ་བྱས་མཐར། ལམ་གསར་པ་ཞིག་བཙལ་ན། རང་གི་ཕ་མེས་ཀྱི་ཆོས་ལ་སྐྱོན་འཛུགས་སམ་མི་དགའ་བར་བརྗེ་བསྒྱུར་བྱས་པ་དེར། དག་སྐྱེལ་བྱེད་འདོད་པའི་བསམ་བློ་མེད་པ་བཟོ་རྒྱུ་གལ་ཆེན་པོ་ཡིན།